ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་མཆོག་གིས་རྒྱ་གར་བ་གཙོས་པའི་ཆོས་ཞུ་བ་8000་ལྷག་ལ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་གནང་ཡོད་པའི་སྐོར་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ཚོགས་གཙོ་དང་རྒྱུན་ལས་གསར་འདེམས་ཀྱིས་མུ་མཐུད་དུ་རང་བཙན་འཐབ་རྩོད་རྒྱུན་འཁྱོངས་བྱེད་རྒྱུ་གཏན་འབེབས་བྱས་ཡོད་པའི་གནས་ཚུལ་དང་། བོད་ནང་དུ་བོད་མི་ཁ་ཤས་ལ་རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་ནས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་མཆོག་གིས་རྒྱ་གར་བ་གཙོས་པའི་ཆོས་ཞུ་བ་8000་ལྷག་ལ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་གནང་འདུག་རྒྱ་གར་གྱི་ས་གནས་ཁག་10་ལས་གྲུབ་པའི་ནཱ་ལེནྡྲ་ཤེས་ཡོན་ལྷན་ཚོགས་ཀྱིས་གོང་ས་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན་སྤྱི་ཟླ་6་པའི་ཚེས་1་ནས་བཟུང་ཉིན་བཞི་གི་རིང་ལ་བཞུགས་སྒར་ཐེག་ཆེན་གཙུག་ལག་ཁང་དུ་རྒྱ་གར་བ་གཙོས་པའི་དད་ལྡན་པ་ཆོས་ཞུ་སེར་སྐྱ་མི་མང་རྣམས་ལ་རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་གནང་ཡོད་པ་དང་། གསུང་ཆོས་ཀྱི་ཉིན་དང་པོ་གོང་ས་རྒྱལ་བ་རིན་པོ་ཆེ་གིས། རྒྱ་གར་ཆོས་ཞུ་བ་ཚོ་གསུང་ཆོས་གནང་རྒྱུའི་གོ་སྐབས་བྱུང་བར་དགའ་བོ་བྱུང་། ནང་ཆོས་ནི་ཐོག་མར་རྒྱ་གར་ནས་བྱུང་བ་སོགས་བཀའ་སློབ་གནང་འདུག་ད་ཐེངས་ཀྱི་གསུང་ཆོས་ཞུ་བར་སེར་སྐྱ་མི་མང་8000་ཡོད་པའི་ཁོངས་ནས་2200་ཙམ་ནི་རྒྱ་གར་བ་ཡིན་འདུག་ན་ནིང་དང་བསྡུར་ན་ད་ལོ་རྒྱ་གར་བའི་ཆོས་ཞུ་གྲངས་འབོར་200་ཙམ་འཕར་ཡོད་པ་དང་། ཐེངས་འདིའི་གསུང་ཆོས་ནི་གཙོ་བོ་རྒྱ་གར་དད་ལྡན་ཆོས་ཞུ་བ་རྣམས་ལ་ཆེད་དུ་དམིགས་ནས་གོ་སྒྲིག་བྱས་པ་ཞིག་ཡིན་ལུགས་སྐུ་སྒེར་དྲུང་ཆེ་བསྟན་འཛིན་སྟག་ལྷ་ལགས་ཀྱིས་འགྲེལ་བརྗོད་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་15་པ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ཚོགས་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་ཐོག་ས་གནས་ཁག་བརྒྱད་ཀྱི་ཚོགས་ཞུགས་པ་ཚོས་གཞོན་ནུའི་ལངས་ཕྱོགས་རང་བཙན་ལ་འགྱུར་བ་གཏོང་དགོས་བརྗོད་དེ་ཚོགས་འདུར་ཞུགས་མེད་ན་ཡང་གཞོན་ནུའི་རང་བཙན་གྱི་ལངས་ཕྱོགས་མུ་མཐུད་དུ་རྒྱུན་འཁྱོངས་བྱ་རྒྱུ་གཏན་འབེབས་བྱས་འདུག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གསར་འདེམས་བྱུང་སྟེ། ཨ་མེ་རི་ཀའི་མི་ནི་སོ་ཊ་ནས་ཡིན་པའི་བསྟན་འཛིན་འཇིགས་མེད་ལགས་ཚོགས་གཙོ་གསར་བ་འདེམས་ཐོན་བྱུང་འདུག་གཞོན་ནུའི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་ཚོགས་འདུ་མཇུག་བསྡོམས་ཀྱི་གསུང་བཤད་གནང་སྐབས། སྤྱི་པའི་ལས་ཀ་བྱེད་སྐབས་དཀའ་ངལ་འདྲ་མིན་ཡོང་སྲིད་ཀྱང་དེ་དག་ལ་གདོང་ལེན་བྱེད་དགོས་པ་རེད། སྤྱི་པའི་སྡིངས་ཆར་ཕྱག་ལས་གནང་སྐབས་སྒེར་ཕར་བཞག་སྟེ་སྤྱི་པའི་འཐབ་རྩོད་རྩ་ཆེན་པོ་བརྩིས་ནས་ལས་ཀ་བསྒྲུབ་རྒྱུ་ཧ་ཅང་གལ་ཆེན་པོ་རེད་གསུངས་འདུག་ཡང་ཚོགས་གཙོ་གསར་བ་བསྟན་འཛིན་འཇིགས་མེད་ལགས་ཀྱིས་ལས་ཁུར་དམ་འབུལ་སྐབས་སུ། ང་རང་གི་ངོས་ནས་ཁྱོད་རྣམ་པའི་ཡིད་ཆེས་དང་རེ་བ་འཕྲོ་བརླགས་སུ་མི་འགྲོ་བར་འབད་བརྩོན་བྱེད་རྒྱུ་ཡིན། ད་རེས་དཀའ་ངལ་ཆེ་ཤོས་ཀྱི་སྐབས་སུ་སྒྲིག་འཛུགས་འདིའི་ལངས་ཕྱོགས་དང་དམིགས་ཡུལ་ཐག་བཅད་པ་རེད། འདི་ང་ཚོའི་སྒྲིག་འཛུགས་ཀྱི་རྒྱལ་ཁ་ཞིག་རེད་བསམ་གྱི་ཡོད་ཞེས་གསུངས་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ནི་བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དེ་ཡིན་པ་རེད། ཉེ་ལམ་སི་ཁྲོན་ཁྲིན་ཏུའུ་གི་ཁྲིམས་ཁང་ཞིག་གིས་རྡོ་ཕྲུག་ཟེར་བ་ཞིག་ལ་ལོ་10་གི་བཙོན་འཇུག་ཁྲིམས་ཐག་བཅད་འདུག་ན་ནིང་ཕྱི་ཟླ་12་པའི་ཚེས་3་ཉིན་མགོ་ལོག་པད་མ་རྫོང་སི་ལེ་ཐང་ཡུལ་ཚོ་པད་ནག་དགོན་གྱི་གྲྭ་བློ་བཟང་དགེ་འདུན་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་ཉིན་དེ། རྒྱ་ནག་གི་ཉེན་རྟོག་པས་མགོ་ལོག་གི་པད་མ་རྫོང་ནས་ཡིན་པའི་དབའ་ཤེལ་རྡོ་ཕྲུག་ཟེར་བ་འཛིན་བཟུང་བྱས་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། འོན་ཀྱང་ཟླ་བ་5་པའི་ཚེས་20་ཉིན་སི་ཁྲོན་ཁྲིན་ཏུའུ་གི་ཁྲིམས་ཁང་ཞིག་གིས་བློ་བཟང་དགེ་འདུན་ལགས་ཀྱི་རང་ལུས་མེར་སྲེག་སྐབས་ཉེན་རྟོག་པས་སྐུ་ཕུང་འཁྱེར་སྐབས་རྡོ་ཕྲུག་ལགས་ཀྱིས་བཀག་འགོག་བྱས་ཡོད་པ་དང་། 2009་གི་ལོ་བོད་མིའི་ཞི་རྒོལ་ནང་མཉམ་ཞུགས་བྱས་པ་བཅས་ཀྱི་ཉེས་མིང་འོག་ནས་རྡོ་ཕྲུག་ལགས་ལ་ལོ་15་གི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཡང་རྒྱ་ནག་གཞུང་གིས་མདོ་སྨད་མཚོ་སྔོན་མཚོ་ཤར་ས་ཁུལ་གྱི་ཡ་རྫི་རྫོང་བིས་མདོ་དགོན་པའི་གྲྭ་བ་གཉིས་ལ་ལོ་3་རེ་གི་བཙོན་འཇུག་ཁྲིམས་ཐག་བཅད་འདུག་རྒྱ་ནག་གཞུང་གིས་ན་ནིང་ཕྱི་ཟླ་11་པའི་ཚེས་21་ཉིན་གྲྭ་བརྩོན་འགྲུས་དང་དགེ་འདུན་ཚུལ་ཁྲིམས་གཉིས་མཚོ་སྔོན་མཚོ་ཤར་ས་ཁུལ་ཡ་རྫི་རྫོང་རྐང་ཚ་ཤང་དུ་རང་ལུས་མེར་སྲེག་གི་འདས་གྲོངས་སུ་གྱུར་བའི་དབང་ཆེན་ནོར་བུ་ལགས་ཀྱི་ནང་མིར་མྱ་ངན་འཚམས་འདྲི་ལ་སྐྱོད་སྐབས་འཛིན་བཟུང་བྱས་ཡོད་པ་དང་། ད་ལོ་ཕྱི་ཟླ་4་པའི་ཚེས་18་ཉིན་ནང་མི་དང་ཁྲིམས་རྩོད་པ་སོགས་ལ་གང་ཡང་མ་ཞུས་པའི་ཐོག་ནས་ཁོང་གཉིས་ལ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཡང་འདི་ག་གནས་ཚུལ་འབྱོར་བ་ལྟར་ན། ཉེ་ཆར་ཨ་མདོ་མཚོ་ནུབ་ཐེམ་ཆེན་རྫོང་མི་དམངས་ཁྲིམས་ཁང་གིས་ཐེམ་ཆེན་རྫོང་གི་ཅུང་ཆུ་གྲོང་སྡེ་གི་གྲྭ་བ་བྱམས་པ་ལ་ལོ་6་དང་། སི་རི་ཡུལ་ཚོའི་གྲྭ་བ་ཤེས་རབ་ལ་ལོ་5། དཔལ་ཕུན་ཚོགས་ལ་ལོ་4་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། གཞན་ཡང་སྔགས་པ་མང་བོ་ཞིག་ལ་རིམ་པ་དམའ་བའི་ཁྲིམས་ཐག་བཅད་ཡོད་པ་རེད། ཁོང་རྣམས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི་ཕྱི་ཟླ་2་པའི་ནང་གྲྭ་བ་བྱམས་པ་དང་གསང་སྔགས་ལྷན་རྒྱས་ནོར་བུ་གླིང་གི་སྔགས་པ་རྣམས་ཀྱིས་དགོན་པ་དེའི་ནང་དུ་ཆོས་སྡེ་བཙུགས་པར། ཁོང་ཚོས་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་བརྟན་འཇགས་ལ་གནོད་སྐྱོན་བཏང་ཡོད་ཚུལ་གྱི་ཉེས་འཛུགས་བྱས་ནས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་དེ་རིང་ཚེས་4་ཉིན་ནི་དེ་སྔ་སྤྱི་ལོ་1989་ལོའི་ཕྱི་ཟླ་6་པའི་ཚེས་4་ཉིན་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་མ་གཙོས་པའི་མི་མང་ཁྲི་ཕྲག་མང་བོས་དམངས་གཙོའི་ལས་འགུལ་སྤེལ་སྐབས། རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་ཉིན་མོ་ཡིན་པ་དང་། ཧོང་ཀོང་གི་མི་མང་སྟོང་ཕྲག་མང་བོས་ལག་ཏུ་མར་མེ་ཁྱེར་ཏེ། དྲུག་བཞིའི་ལས་འགུལ་དག་སེལ་བྱེད་དགོས་པའི་དགོས་འདུན་བཏོན་ནས་དྲན་གསོའི་ཉིན་མོ་སྲུང་བརྩི་བྱས་འདུག་རྒྱ་ནག་ནང་དུ་དམངས་གཙོའི་དོན་གཉེར་བ་ཚོ་ལ་དམ་དྲག་ནན་མོ་བྱས་ཡོད་པ་མ་ཟད། གནས་འཕྲིན་དྲ་རྒྱ་སོགས་བརྒྱུད་ལམ་ཁག་ཏུ་དྲུག་བཞིའི་དམངས་གཙོའི་ལས་འགུལ་སྐོར་བཀག་འགོག་བྱས་འདུག་རྣམ་པ་ཚོས་དེ་རིང་གི་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།